ཨོ་ད་ལྟ་མུ་མཐུད་ནས་མར་གཟིགས་རོགས་གནང་། ད་ལྟ་སྒང་དེ་ལ་མིང་ཚབ་འདི་དང་དེ་གི་ནང་གསེས་དབྱེ་བ་དེ་རེད། འོག་དེ་ལ་དཔེར་བརྗོད་རེད། ནག་པོ་དེ་ཚོ། ཨ་ནི་བར་ལ་ཡོད་རྒྱུ་དེ་ཚོ་མིང་ཚབ་རེད། མིང་ཚབ་འདི་དང་དེ། ད་མིང་ཚབ་འདི་དང་དེ་དེ་དཔེར་བརྗོད་ཀྱི་ལམ་ནས་མར་སྦྱང་ཡ་རེད། འདི་དང་དེ་དེ། ད་ད་ལྟ་ངའི་དེབ་འདི་དམར་པོ་ཡིན། ང་རང་གི་དེབ་ག་རེ་ལབ་ན་དམར་པོ་རེད་ར། ཁྱོད་ཀྱི་དེབ་དེ་ལབ་དུས་མིང་ཚབ་དེ་རྒྱག་ས་ག་ཅི་ལབ་ན། འདི་སོ་སོའི་མ་རེད། མི་གཞན་པ་གི་ཡིན་པ་ཡིན་ན་དེ། ཁྱོད་ཀྱི་དེབ་དེ་སེར་པོ་རེད། འདི་རྗེས་ལ་ད་ལྟ་ལུག་འདི་ཚོ་ལབ་དུས། ལུག་འདི་ཚོ་ལབ་དུས་སོ་སོ་གི་ཡིན་པ་སྟོན་དགོས། ལུག་འདི་ཚོ་ང་ཚོའི་རེད་ར། ལུ་གུ་དེ་ཚོ་ཁོང་ཚོའི་རེད་ལབ་དུས་སོ་སོ་གི་མ་ཡིན་པ་ར། ལུག་གི་ཕྲུ་གུ་དེ་ཚོ་མི་གཞན་པ་གི་རེད་ལབ་སྟོན་དགོས་རེད། འདི་སྐབས་ལ་ད་ཕྲེང་མོ་དེ་བྲིས་གནང་དགོས་རེད། དེ་ནས་ཐག་ཉེ་བ་དང་རིང་བ་ལབ་དང་། ཐག་ཉེ་བོ་ཡོད་པ་ཡིན་ན་འདི་ར། ཐག་རིང་པོ་ཡོད་ན་དེ། ད་ལྟ་སློབ་ཕྲུག་གསུམ་མ་རི་གཅིག་སྒང་ལ་བསྡད་འདུག་འདི་མ་ཟད་ད་ལྟ་རིའི་ཕ་རོལ་ཕྱོགས་ལ་བལྟ་བ་ཡིན་པ་ཡིན་ན་ར། ད་ལྟ་འདི་ནས་ལ་གཅིག་བརྒྱབ་པའི་ཕ་རོལ་ན་གལ་སྲིད་ཁོ་རང་ཚོའི་བསྡད་ས་དེ་ནས་ར་ཕ་ཆེ་ཕྱོགས་ཀྱི་ཨ་ནི་ད་ལྟ་རི་དེ་ལ་བལྟ་བ་ཡིན་པ་ཡིན་ན་བདེ་སྐྱིད་གླིང་ཞེས་བྱ་བའི་ཡུལ་དེ་ཡོད་ལབ་དུས། ད་ལྟ་སོ་སོ་གི་ཐག་རིང་ས་དེ་ལ་ད་ཕྲེང་མོ་དེ་བྲིས་ས། ད་སོ་སོ་གི་ཐག་ཉེ་ས་དེ་ལ་འདི། ཁོ་རང་ཚོ་བསྡད་ས་དེ་ནས་བ་ལ་བྲིས་གནང་དང་དམར་པོ་ཐོག་ནས་ཨ་འོ་ད་གི་འོ་འདི་ཁོ་ཚོ་བསྡད་ས་དེ་ནས་འདི་བྱས་རེད། མི་གཞན་པ་གི་ས་ཆ་དེ་ནས་དེ་ར། འདི་བྱས་ལ། ལ་ལབ་ན་ར། རི་གཅིག་གི་རྒྱབ་ལ་རི་གཅིག་གི་རྒྱབ་ལ་ལབ་ར། འདི་ནས་ལ་གཅིག་བརྒྱབ་པའི་ཕ་རོལ་ན་བདེ་སྐྱིད་གླིང་ཞེས་བྱ་བའི་ཡུལ་དེ་ཡོད་ལབ་དུས་བདེ་སྐྱིད་གླིང་དེ་ཐག་རིང་པོ་ཡོད་པ་སྟོན་དགོས་རེད། ཨ་ནི་དེ་མ་ཟད་ཡུལ་ལབ་ན་ས་ཆ། ཨ་ནི་དེ་ས་ཆ་དེ་ལ་ད་ཕྲེང་མོ་དེ་བྲིས་གནང་ས། དེ་རྗེས་ལ་ལ་མགོ་འདི་ས་ཕར་ལ་བལྟས་པ་ན་ལབ་དང་། ལ་མགོ་འདི་ས་ཕར་ལ་བལྟས་པ་ན་མི་ཉག་གངས་དཀར་བྱ་བ་དེ་མཐོང་ཐུབ་ལབ་དུས། ལ་མགོ་ལབ་དུས་ག་ལ་ལ་ང་ཚོ་རི་མཐོ་བོ་ཡོད་ར། ལ་མཐོ་བོ་ལབ་ར། ལ་མཐོ་བོ་ལབ་ན་རི་མཐོ་བོ་ལབ་ར། ཨ་ནི་ལ་མགོ་འདི་ས་ཕར་ལ་བལྟས་ན། ཁྱེད་རང་སོ་སོ་གི་ཕ་ནས་འདི་ནས་ཕར་ལྟ་བ་ཡིན་པ་ཡིན་ན་འདི་ལབ་དུས་ག་ལ་ཐག་ཉེ་བོ་ཡོད་པ་དེ་ད་མི་ཉག་གངས་དཀར་བྱ་བའི་ཡུལ་དེ་མཐོང་ཐུབ་ལབ་དུས་མི་ཉག་གངས་དཀར་འདི་ཐག་རིང་པོ་ལ་ཡོད་པ་དེ་འདུག་དེ་འདྲ་ཡིན་དུས་མི་ཉག་གངས་དཀར་དེ་ལ་ད་ཕྲེང་མོ་དེ་བྲིས་གནང་དགོས་རེད། མི་ཉག་གངས་དཀར་བྱ་བ་དེ་མཐོང་ཐུབ་ལབ་དུས་ཨ་ནི་མི་ཉག་ལབ་ན་བོད་ཀྱི་ས་ཆ་ཅིག་མིང་རེད། འདི་ས་ཆ་དེ་མཐོང་ཐུབ་ཀྱི་རེད་ལབ། ཨ་ནི་འདི་སྐབས་ལ་ད་ཕྲེང་མོ་དེ་བྲིས་གནང་དགོས་རེད། དེ་ནས་དུས་འདས་པ་དང་ད་ལྟ་བ་མ་འོངས་པ། ད་དུས་གསུམ་གྱི་ཁྱད་པར་ཤེས་དགོས་རེད། སྡེ་ཚན་དང་པོ་དེ་དང་གཉིས་པ་དེ་ཚར་ར། ད་གསུམ་པ་དེ། ད་དུས་ཀྱི་ཆ་ནས་བཤད་པ་ཡིན་ན། ན་ནིང་གི་ལོ་དེ་ལ་ང་འཛིན་གྲྭ་བཞི་པ་རེད། ན་ནིང་གི་ལོ་དེ་ལ་ཨ་ནི་ང་རང་ག་རེ་ལབ་ན་འཛིན་གྲྭ་བཞི་པ་རེད་ཟེར་ར། ན་ནིང་གི་ལོ་དེ་ཕྱི་ལོ་ག་ཚོད་ཆགས་ཀྱི་རེད། ཕྱི་ལོ་2020་ཆགས་ཀྱི་ར། ད་ལོའི་ལོ་འདི་ལ་འཛིན་གྲྭ་ལྔ་པ་ཡིན་ལབ་དུས་ད་ལོ་2021་དེ་འཛིན་གྲྭ་ལྔ་པ་རེད། རྗེས་མའི་ལོ་དེ་ལ་ག་ཆགས་རེད། 2022་དེ་ག་ཆགས་རེད། རྗེས་མའི་ལོ་ཆགས་ར། རྗེས་མའི་ལོ་དེ་འཛིན་གྲྭ་ག་ཚོད་འགྲོ་དགོས་རེད། འཛིན་གྲྭ་དྲུག་པ་ལ་འགྲོ་དགོས་ཡོད་ལབ་བྲིས་དོ། འོ་འདུག་སེ་རེད་ར། རྗེས་མའི་ལོ་དེ་2022་ལ་ཁོ་རང་འཛིན་གྲྭ་དྲུག་པ་ལ་འགྲོ་དགོས་དོ། ཨ་ནི་འདི་རྗེས་ལ། ཁ་སང་གི་ཉིན་དེ་ལ་ང་ཚོ་གྲོགས་པོ་ཚང་མ་མཉམ་དུ་རྩེད་མོ་རྩེས་པ་ཡིན། ར། དེ་རིང་གི་ཉིན་མོ་འདི་ངའི་སྐྱེས་སྐར་ཡིན། སང་ཉིན་གྱི་ཉིན་དེ་ལ་ང་ཚོ་སློབ་གྲྭར་འགྲོ་དགོས་ལབ་དུས། ཁ་སང་གི་ཉིན་དེ་ལ་ལབ་དུས། ཁ་སང་འདི་ཚར་ཚར་བ་སྟོན་དགོས་ར། དེ་འདྲ་ཡིན་དུས་ཚར་ཚར་བ་སྟོན་དུས་ད་ཕྲེང་མོ་དེ་བྲིས་དགོས་ར། ཁ་སང་གི་ཉིན་དེ་ལ་ང་ཚོ་གྲོགས་པོ་ཚང་མ་ག་ཅི་རེད། མཉམ་དུ་རྩེད་མོ་རྩེས་རེད་ཟེར་ར། ཁ་སང་གི་ཉིན་མོ་དེ་ལ་ང་ཚོ་གྲོགས་པོ་ཚང་མ་ག་ཅི་རེད། མཉམ་དུ་རྩེད་མོ་རྩེས་རེད། དེ་འདྲ་ཡིན་དུས་ཚར་ཚར་བ་སྟོན་གྱི་ཡོད་ན་ད་ཕྲེང་མོ་དེ་བྲིས་གནང་དགོས། ད་ད་ལྟ་འདི་རྗེས་ལ། དེ་རིང་གི་ཉིན་མོ་འདི་ལབ་དུས། ར། དེ་རིང་གི་ཉིན་མོ་ཡིན་དུས་ད་ལྟ་དུས་ད་ལྟ་བ་ཡིན་དུས་ཨ་ནི་འདི་བྲིས་གནང་དགོས། དེ་རིང་ཉིན་མོ་འདི་ངའི་སྐྱེས་སྐར་རེད། སྐྱེས་སྐར་ལབ་ན་ར་འཁྲུངས་སྐར་རེད་ར། ཨ་ནི། སང་ཉིན་གྱི་ཉིན་མོ་དེ་ལབ་དུས། ར། སང་ཉིན་གྱི་ཉིན་མོ་དེ་སླེབས་རྒྱུ་ར། སླེབས་ཡོད་མ་ར། དེ་འདྲ་ཡིན་དུས། སང་ཉིན་གྱི་ཉིན་མོ་དེ་ལ་ཨ་ནི་སློབ་གྲྭ་ལ་འགྲོ་དགོས་རེད་ལབ་ནས་ཕ། འདི་དང་དེ་གི་དབྱེ་བ་དེ་ཕྱེ་ར། འདི་དུས་གསུམ་གྱི་དབྱེ་བ་ཆ་ནས་མར་ཤེས་དགོས་རེད་ར། འདི་རྗེས་ལ་མངོན་གྱུར་དང་ལྐོག་གྱུར། མངོན་གྱུར་དང་ལྐོག་གྱུར་ལབ་དུས་ར། མངོན་གྱུར་ལབ་ན་དངོས་སུ་མཐོང་ཡ་ཡོད་རྒྱུ། དཔེར་ན་དཔེ་བཞག་ན་ད་ལྟ་ཕྲུ་གུ་གཉིས་འདུག་འདི་ཕྲུ་གུ་གཉིས་ཀྱི་མདུན་ལ་གཅིག་གི་མདུན་ལ་ཨ་ནི་ཁ་ལག་ཟ་ཡ། སྡེར་མ་ནང་ཁ་ལག་ཡོད། གཅིག་གི་མདུན་ལ་ཨ་ནི་འདི་སྡེར་མ་ནང་ལ་ཁ་ལག་ཡོད་པ་དངོས་སུ་མཐོང་ཡ་ཡོད་མ་རེད་དེ། མདུན་ལ་མཐོང་ཡ་ཡོད་མ་རེད་དེ། ཡིན་ན་ཡང་བསམ་པ་དང་བསམ་བློ་ལ་ཡོད་རེད་ར། ད་མངོན་གྱུར་ལབ་ན་ར། སོ་སོ་གི་མདུན་ལ་མཐོང་ཡ་ཡོད་རྒྱུ་དེ་ལ། ལྐོག་གྱུར་ལབ་ན་སོ་སོ་གི་མཐོང་ཡ་མེད་རྒྱུ་དེ་ལ། དཔེར་ན་སེམས་ནང་ལ་ཡོད་པའི་རེ་བ་དེ་འགྲུབ་ཐུབ་ན་ལབ་དུས་སྐབས་ལ། སེམས་ནང་ལ་ཡོད་པའི་རེ་བ་དེ་ལབ་དུས་རེ་བ་དེ་མཐོང་ཡ་ཡོད་རོ་ཡོད་མ་རོ། དེ་འདྲ་ཡིན་དུས་ལྐོག་གྱུར་རོ། ལྐོག་གྱུར་ཡིན་ན་ད་རང་པོ་དེ་སེམས་ནང་གི་རེ་བ་དེ་འགྲུབ་ཐུབ་ན། ལག་ནང་དུ་ཡོད་པའི་གསེར་འདི་ཁྱེད་ལ་ཕུལ་ཆོག་ལབ་དུས་ར། ལག་པ་ནང་ལ་ཡོད་རྒྱུ་གི་གསེར་འདི་ཨ་ནི་ཁྱེད་རང་ལ་ཕུལ་གྱི་ཡིན་ལབ་ར། ཁྱེད་རང་ལ་སྤྲད་ཀྱི་ཡིན་ལབ། ཕུལ་གྱི་ཡིན་ལབ་ན་སྤྲད་ཀྱི་ཡིན་ལབ་ར། ཕུལ་བ་འདི་ཞེ་ས་ར། སྤྲད་པ་འདི་ཕ་གི་ར། དེ་འདྲ་ཡིན་དུས་སྤྲད་ཀྱི་ཡིན་ལབ། ཕུལ་གྱི་ཡིན་ལབ་ར། ཨ་ནི་འདི་རྗེས་ལ་ད་ལྟ་འདི་དངོས་སུ་མཐོང་ཡ་ཡོད་ར། ལག་པ་ལ་ཡོད་རྒྱུ་གསེར་འདི་དངོས་སུ་མཐོང་ཡ་ཡོད་ར། འདི་ནང་བཞིན་གྱི་གལ་སྲིད་ང་རང་གི་བསམ་པ་ནང་ལ་རེ་བ་དེ་འགྲུབ་པ་ཡིན་ན་ངས་ང་རང་ལག་པ་ལ་ཡོད་རྒྱུ་གི་གསེར་འདི་ཁྱེད་རང་ལ་སྤྲད་ཀྱི་ཡིན་ལབ། གསེར་འདི་ལབ་ད། རེ་བ་དེ་ལབ་ད། འོ་དེ་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད། སྤྲི་གོར་ཆེན་པོ་འདི་ལབ་དུས་ར། སྤྲི་གོར་ཆེན་པོ་འདི་ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་དང་འདྲ་བོ་འདུག་ལབ་དུས། སྤྲི་གོར་ཆེན་པོ་འདི་ལབ་དུས་ར། སྤྲི་གོར་འདི་དངོས་སུ་མཐོང་ཡ་ཡོད་རེད་ར། དངོས་སུ་མཐོང་ཡ་ཡོད་རེད། མིག་ལ་མདུན་ལ་མཐོང་ཡ་རེད། སོ་སོའི་སྐྱེས་སྐར་གྱི་སྤྲི་གོར་དེ་དངོས་སུ་མཐོང་ཡ་ཡོད་རེད། ངའི་སྐྱེས་སྐར་གྱི་ཉིན་གྱི་སྤྲི་གོར་དེ་དང་འདྲ་བོ་འདུག་ལབ་དུས་སྐབས་ལ། སྐྱེས་སྐར་འདི་ཚར་ཚར་རེད་ར། སྤྲི་གོར་དེ་ལབ་རེད་མ་གཏོགས་ཀྱི་ར། ཚར་ཚར་རྒྱུ་གི་སྤྲི་གོར། ཟ་ཚར་རྒྱུ་གི་སྤྲི་གོར་འདི་ར། ཁྱེད་རང་ཚོ་སྐྱེས་སྐར་བཏང་ཚར་རྒྱུ་གི་སྤྲི་གོར། སྤྲི་གོར་མཆོད་ཚར་རྒྱུ་འདི་ར། ཨ་ནི་འདི་དུས་ནང་ནས་དུས་འདས་པ་ཆགས་ཀྱི་རེད་མ་གཏོགས་ཀྱི་ར། ཨ་ནི་ད་ལྟ་དུས་མ་འོངས་པ་ཡང་ཆགས་ཀྱི་མ་རེད་ར། དུས་ད་ལྟ་བ་ཡང་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཨ་ནི་ག་རེ་ཆགས་ཀྱི་རེད། ད་དྲང་པོ་དེ་ཆགས་ར། གང་ཡིན་ཟེར་ན་འདི་ཚར་ཚར་བ་ཡིན་པ་སྟོན་གོ་ར། ངའི་སྐྱེས་སྐར་གྱི་ཉིན་གྱི་སྤྲི་གོར་དེ་དང་འདྲ་བོ་འདུག་ལབ་དུས་ཨ་ནི་ད་དྲང་པོ་དེ་བྲིས་གནང་གོ་ར། སོ་སོ་གི་མདུན་ལ་ཡོད་པ་ཡིན་ན་ར། མིག་གིས་དངོས་སུ་མཐོང་བ་ཡོད་པ་ཡིན་ན་འའོ་ད་གི་འུ་འདི། མིག་གིས་དངོས་སུ་མཐོང་བ་མེད་ན་ད་དྲང་པོ་དེ་འདུག་སེ་མར་བྲིས་གནང་དགོས་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་ད་ལྟ་མངོན་གྱུར་དང་ལྐོག་གྱུར་གྱི་དབྱེ་བ་ཕྱེ་སྟངས་གཅིག་བྱས། དུས་འདས་པ་དང་ད་ལྟ་བ་མ་འོངས་པ་གི་དབྱེ་བ་ཕྱེ་སྟངས་གཉིས་བྱས། འདི་ནང་བཞིན་ཐག་ཉེ་བ་དང་རིང་བ་གི་དབྱེ་བ་ཕྱེ་སྟངས། དེ་ནས་བདག་དང་གཞན་གྱི་དབྱེ་བ་ཕྱེ་སྟངས་དེ་ཚོ་རིམ་པ་བཞིན་དཔེར་བརྗོད་ཀྱི་ལམ་ནས་བཟོ་སྟངས་མར་སྦྱངས་ནས་ར། ཨ་ནི་འདི་སྦྱང་བརྩོན་གནང་དགོས་རེད་ཞུ་ཡ་ཡིན། དེ་ནས་ཁྱེད་རང་ཚོ་སྦྱོང་ཚན་མར་བྲིས་གནང་རེད། སྦྱོང་ཚན་དེ་ཚོ་ད་ལྟ་མིང་ཚབ་འདི་དང་དེ་གི་སོ་སོ་གང་ཡིན་པ་དེ་སོ་སོ་གིས་མར་བྲིས་གནང་རེད། དེ་ནས་འགྲིག་དང་ནོར་དང་རེད། འདི་རྗེས་ལ་འདི་སྒྲ་དང་དེ་སྒྲ་ཇི་ཡོད་ངོས་འཛིན་བྱོས་ལ། ད་འདི་སྒྲ་ག་འདི་རེད། དེ་སྒྲ་ག་འདི་རེད། འོ་དེ་ཁྱེད་རང་གིས་ངོས་འཛིན་བྱས་རེད། དེ་ནས་བྱེད་སྒོ་རེད། བྱེད་སྒོ་ཅིག་མར་བྲིས་གནང་རེད། སློབ་གྲྭའི་ཁོར་ཡུག་དང་འཛིན་ཆས། སློབ་མ་སོ་སོའི་ཅ་དངོས་བེད་སྤྱད་དེ་ལབ་ན་བེད་སྤྱོད་བྱས་ཏེ་ལོ། དེ་དང་འདི་གཉིས་ལ་དག་ཞན་དུས་གསུམ་ཉེ་རིང་སོགས་ཤོད་རེས་བྱེད་དུ་བཅུག་ལ། ད་སོ་སོ་གི་འདི་ང་རང་ཚོ་འཛིན་གྲྭ་ནང་ལ་ཕར་ཚུར་བཤད་རེས་བྱེད་ཡ། འདི་ནང་བཞིན་གྱི་ང་རང་ཚོ་བྱེད་སྒོ་འདི་ཕར་ཚུར་འཛིན་གྲྭ་ནང་ལ་ཕར་ཚུར་བཤད་རེས་བྱེད་དེ་འདྲ་གནང་ཡ་རེད། སློབ་ཕྲུག་ཁོར་ཡུག་གི་ནང་ལ་ར། ཨ་ནི་འཛིན་ཆས་དང་ཅ་དངོས་དེ་ཚོ་བེད་སྤྱོད་བཏང་ནས་སོ་སོ་གི་མིང་ཚབ་འདི་དང་དེ། དངོས་པོ་དག་དང་དངོས་པོ་གཞན། ཐག་ཉེ་བ་དང་ཐག་རིང་བ་ར། མངོན་གྱུར་དང་ལྐོག་གྱུར་དེ་ཚོ་བེད་སྤྱོད་བཏང་ནས་མར་བཤད་གནང་ཡ་རེད། དེ་ནས་ཨ་ནི་ལྡེའུ་དང་གབ་ཚིག་དེ་ཚོ་རེད། ཨ་ནི་ཁྱེད་རང་ཚོ་ཤོག་གྲངས་ལ་གཟིགས་པ་ན་མར་ཀློག་གནང་ཡ་རེད། གབ་ཚིག་ག་རེ་འདུག་ལྡེའུ་ག་རེ་འདུག་དེ་ཚོ་མར་ཀློག་གནང་ཡ་རེད། ལགས་སོ། འདི་ངེས་པར་དུ་སྦྱང་རོགས་གནང་ལབ་ནས་ཞུ་ཡ་ཡིན། འགྲེལ་བཤད་རྒྱག་སྟངས་ཡག་པོ་ཅིག་ལགས་སོ།